ཕར་བསྡད་ད། ང་ལས་ཀ་ཡོད་ཀུ་ཅི་ཀུ་ཅི་ལྟ་བ་ཅིག་ཁྱོད་རང་ལས་ཀ་ཡོད་ན་ཕར་བསྡད་ད་ལ་ཡིན། ཤམ་པ་download བྱེད་ཐུབ་ཀྱི་མི་འདུག upload, I mean upload བྱེད་ཐུབ་ཀྱི་ཡོད་རེད་མི་འདུག་ཧ་གོ་ཡ། ད་ད་ལྟ་WiFi ལས་བཀང་སོང་WiFi བྱེད་དུ་ཡོད་དེ་ལེན་པ། ཉག་ཤི་དེ། འདི་གང་ཟག་རེད་འདུག་འདི་གང་ཟག་ཇེ་ག་ཇེ་ག་ཡག་པོ་དཔེ་རག་སོང་། ད་ཚར་སོང་། དེ་རིང་ཡང་ཁ་པར་ཁྱེར་ནས་འགྲོ་མ། མདང་དགོང་ངའི་ཁ་པར། 5 star རེད་བྱས་མའི་སོར་གི། ཚང་མ་ལོ། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, Anita Vlog. དང་པོ་ཉིད་ནས་ཡོད། དང་པོ་ཉིད་ལ་འདི་ནས་འགྲོ་བསམ་ང་ཚོ་YouTuber སྐད་གྲགས་སོ། བུ་ཆུང་ནོར་བུ་གི་ཀ་ཧྥེ་འདི་ནས་ནི་སི་ཊར་ཊི་བྱེད་དགོས་བསམ་ས། ཁ་སང་འགྲོ་ཡིན་པ། ཨ་ནི་ངས་རྗེས་ལ་སླེབས་འོ་ལམ་པ་དུས་ཚོད་རག་མ་སོང་ཡ། So this time I'm going and doing. ཁོ་ཚོ་ཟ་ཁང་ཞིམ་མདོག་རུ་ཞིག་འདུག་ད་ཡང་ཊ་རའི་བྱེད་དགོས་ར། So let's go. Yay! ཁ་སང་འགྲོ་ཡིན་པ་ནི། འགྲོ་ར། འདི་ཆུ་བ་འདི་ལྟ་འགྲོ། ཨོ་འདི་གོ་ལ་སི་སྐད་ཆ་དྲིས་མེད། དེ་རིང་ཁ་རེ་སྒོ་རྒྱག་ཡོད་ཟེར་གི། བུ་ཆུང་ནོར་སྒོ་རྒྱག་ཞིག་གི། ཉགས། ཕ་ལོབ་རེད་ཕ་ལོབ། སྒོ་རྒྱག་ཞིག་ད་ཆུ་བ་དེ་ཏག་ལེན་པ། སྤུ་གུ་ཆི། ཨ་ཆུ་ཚོད་དམ་ར་ཡོད་ན། ཆུ་ཚོད་ཤི་ལེ། ཆུ་ཚོད་དམ་ར་ཡོད་ན་ཧ་མོ་སི། དེ་ལ་ཅ་ལག་ཡག་པོ་འདུག་ད་ཁ་སང་ནམ་གྱི་ནི་ཡོད་པང་གདན་དང་ང་ཚོ་དེ། ཅ་ལག་དཔེ་ཡག་པོ་འདུག་ང་ནམ་གྱི་ནི་སྦེལ་ཀོབ་ལིག་རེད་དེ་ལ་བལྟས་ཡོད་ཉོས་ད་ར་ཁ་སང་ལཱསི་ཊའིམ་འོན་ཇུ་ཉོས་པ་པ་ལ། ད་དེ་རིང་དེ་ལ་སྤུ་གུ་ཅིག་འོན་ཇུ་ཅིག་ལྟ་བ་ཡོང་ང་། ཨུ་ང་ཚོ་ས་དེ་ངས་ཏིས་ང་དྲན་ཡིན་ཟེར་ར། ད་ད་ད་སྒོ་ཕྱེ་ས་ཤི། So let's go. ཨུ། Let's go. Let's go. ཧའི། ལས་འདུག་བས་ང་ང་འོས་ལས་ཟེར་ར། ས་དེ་ལས་འདིར་སྒོ་རྒྱག་ད་ད་དེ་རིང་སྒོ་རྒྱག་ཤག་སམ་སྐད་ཤི། ད་དེ་རིང་ཁ་ལག་ཞིམ་པོ་ཞིམ་པོ་སྤྲད་མ་ཤི་བས། བཀྲ་ཤིས་བདེ་ལེགས། ད་ཁ་ལག་ཞིམ་པོ་ཞིམ་པོ་སྤྲད་ཤོག་ལོ། ཨ་ལེ། ཨོ་ཁེ་ཨོ་ཁེ་དེ། ཀ་པལ་གཉིས་ད་ད། ཞུ་ལས་ཀ་བྱེད་དེ་ཤི། ལོ་འདི་བེག་གྲའུན་ཌི་འདི་ཨིན་ཅི་རེད། ང་ཡོད་དེ་ལོ་ཡོད་འདི་ཆུ་བོ་སུམ་ས་ཁ་ལག་རོ་ས་བོ་སུམ་ས་རོ། ཡིན་ད་ཁོ་ཚོ་ཟ་ཁང་ནང་འདི་ཀ་ཧྥེ་རོ་ཊའིབ་ཇུས་ཆུ་ཁོ་ཇུས་དང་ར་མེན་དང་ཕ་རའི་སི་ཤི། ད་ལྟ་ད་ཉུང་བ་ལ་ཟ་བོ་སོང་ས། So ང་ད་ཅོ་ཅོ་ངའི་ཇུས་ང་ཡིན། ད་ཀོལ་ཀོ་ཧྥི་ང་པ་ཅོ་ཅོ་ཕ་རེཤ་ཇུས་ང། So let's see. ཀ་ལེ་རྒྱ་དེ་ཤི། So strong most. Yeah, cheers. Cheers. Not bad. ཞིམ་པོ་འདུག་པད་མ་ཧའི། Hello, Joya. ད་ད་དེ་གཅིག་ད་ད་ཡག་པོ་བྱས་ནས། ཨོ་དེ་དེ་དེ། ཡ་མཐོང་གོ་རེད་ཡག་ཅེ་མཐོང་གོ་ད་གི་ར། ད་ཡིན་ད། དེ། ཨོ་ཚང་མ་ལ་བསྐྱར་དུ་ཞིག་ལེ། བདེ་སྐྱིད་ཆོས་འཛོམས། ཆོས་འཛོམས་བདེ་སྐྱིད་ར་ག་ལ། བདེ་སྐྱིད་ཆོས་འཛོམས། བདེ་སྐྱིད་ཆོས་འཛོམས་ཀྱི་ བརྙན་ཐུང་ན། མོན་གྷོ་མོན་གྷོ་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། མོན་གྷོ་དུ་དེ་ཕེབས་ན་ངའི་ཀ་ཧྥེ་ལ་ཡིན་གྱི་ཕེབས་རོགས་གནང་། འདི་རེད་ལེ། ངའི་ཟ་ཁང་ནང་ལ་ཤིང་ཏོག་ཁུ་བ་ཇུས་ཡོད་རེད། ཨ་ནི་མོ་ཧི་ཏོ་དེ་ཚོ་ཡོད་རེད། ཀོལ་ཀོ་ཧྥི་བྱས་ཟ་ཡ་ད་ཞེ་དྲག་མེད་ཡོད། མང་ཆེ་ཝེཇ་ཨའི་ཊེམ་ཚང་མ་ཡོད་རེད། ཕ་རའི་སི་བྱས། ར་མེན། ད་ལོ་གཞོན་པ་དེ་ཚོ་ལ་ཨ་ནི་ར་མེན། ཨ་ནི་པེན་ཀེག་ཡོད། ཕ་རའི་སི། ཕ་རའི་སི་ཡོད། ཕ་རེན་ཆི་ཕ་རའི་སི་དང་པོ་ཊེ་ཊོ་དང་ཚང་མ་ཡོད་ད། ད་ལྟ་ཝེཇ་རེད་སྐབས་སུ་རིང་ག་ད་འདི་ག་ནོན་ཝེཇ་ཆ་སྲིད་པ་རེད་ལ། རེད་རེད། ཕིའུ་ཅར་ལ། མ་འོངས་པ་ལ། འདི་ལ་མང་ཆེ་ཤིང་ཏོག་ཁུ་བ་ཡོད་ལ། ང་ཚོ་ཤིང་ཏོག་ཁུ་བ་དང་ཨའི་སི་ཀྲིམ་ཡོད་རེད། ཨའི་སི་ཀྲིམ་འཐུང་གི་མེད་ས་རེད་ཡ། ཨའི་སི་ཀྲིམ་ཡོད་ལ་ས་རེད། ཨའི་སི་ཀྲིམ་ག་དེ་ཕི་རི་ཛར་དེ་བཀག་བཞག་ར། ཧ་འོང་ཨའི་སི་ཀྲིམ་བལ་དེ་ཡོད་རེད། ཡང་འདི་ཀན་ཌི་དེ་ཚོ་ཡོད་མ་རེད། ཨོ། ས་ཆ་ཡ་སྐྱིད་པོ་འདུག་གི་གནམ་གཤིས་ཅིག་ཡ་སིལ་པོ་འདུག་ཨོ། སིལ་པོ་འདུག་ཀེམ་དང་པོ་གི་ཀོམ་པི་ལེག་སི་རྙིང་པ་ར་དེ་རྙིང་པ། རྙིང་པ་རྒྱབ་ལོགས་ཕྱོགས་ཅིག་ཡོད་ཡ་དེ་རིང་པོ་དེ། འོ་འདི་ལ་རེ་ཞིག་དེ་ཁུག་ཀྱོག་དེ་ཟུར་ཟུར་ལོ། རྙིང་པ་ཐ་ལ་ཡོད་རྒྱུ་དེ། རྙིང་པ་ཐ་ལ་ཡོད་རྒྱུ་དེ། རྙིང་པ་འགྱུར་བ་འགྲོ་ཡ་མེད་རྒྱུ་དེ་མོ་ཡི་ལས་ཏུ་ལོ་གཉིས་ལ། ཨ་ཡོ་འདི་སའིཌ་ཁུག་ཀྱོག་ཡོད་དེ་ལ་དེ་རེ་ཞིག་སྐྱིད་པོ་དེ་དེ་ས་ཡ། དེ་ལ་འདི་ར་མ་མི་སུ་སུ་ལི་ཡོད་ཚང་མ་མཐོང་གི་འདུག་མི་གསར་པ་རྙིང་པ་གང་ཚང་། དེ་ལ་སླེབས་ནས་ཏིས་འགྲོ་སྟ་ར། མོན་གྷོ་གི་མི་གཉིས་གསུམ་མཐོང་ས་སི་དེ་ལ་དེ་བྲོ་བ་རེ་ཞིག་འདུག་ཨ་ནི་མོ་རང་ཡུ་ཊུབ་པར་རེད་ཤག་ཡུ་ཊུབ་པར་ར། ཨ་ནི་ག་རེ། ངའི་ཨ་སུ་ཡུ་ཊུབ་པར། ཨ་ལེ་ཁྱོད་ཨ་སུ་ཡུ་ཊུབ་པར་རེད། ལེ་ཨ་ནི། འདི་ཤོག་སེ་འདི་ཤོག་ད། ལ་ད། ལ་ད་མོན་གྷོ་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ། མོན་གྷོ་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། Bye. See ya. Bye. Bye, བུ་ཆུང་། བུ་ཆུང་བའི། བའི། དེ་ག་རང་ཁུག་ཀྱོག་དེ་ལ་ཤི་ད། ཁོ་ཚོ་ཀེ་ཧྥེ་དེར་ཤི་དེ། བུ་ཆུང་ནོར་བུ་ཀེ་ཧྥེ། ཀེ་ཧྥེ་སྐྱིད་པོ་འདུག་ད་གེ། དེ་དེ་གི་ར། མི་འདྲ་མི་འདྲ་མཐོང་སྣ་ཁ་འདྲ་མི་འདྲ། ད་འགྲོ་ཅོ་ཅོ། Now we're going. ད་དེ་ན་ང་ཚོ་ག་འགྲོ་ལོག་ག་ཚས་ཡ། ད་ང་ཚོ་དེར་འགྲོ་དེ་ཁ་ལག་ཟ་འགྲོ་ཁ་ལག་ཟ། ཕ་ཆོ་ཤོ་དེར་ད་བསམ་གཏན་ཨར་ཊི་གི་འགྲམ་ལ་ཀེ་ཧྥེ་མང་པོ་དང་བུ་ཏ་ཀེ་ཧྥེ་དང་མང་པོ་དང་འོ་དེ་ལ་ཊ་རའི་བྱས་ར་མོ། ད་ང་ཚོ་སྐུ་ལྟ་ག་ལས་སྐུ། ཇི་ལྟར་ཕུལ་འོ་ན། ཨ་ལ་ལ་ཅི་ཅི། ཅི་ཅི། ང་ཚོ་དེ་མོག་མོག་ཟ་ཡིན་དེ་ལ་ལན་ཆི། ང་ཚོ་ཁ་ལག་དེ་ཟེར་ཆོག་ཆོག་རེད། བསམ་གཏན་ཨར་ཊི་གི་འགྲམ་དེ་ལ། ཝའོ། ཞིམ་ཉོག་དེ། སི་མེ་ཏོག་ཡོ། ད་ལྟ་རེད་འདི་ཡོད་ད་ཚོད་ལྟ། ད་ད་ལྟ་ཡོད་ཡ་ང་དང་རྗེ་བཙུན་གཉིས་ཡོད། པི་ཙ་ཟ་ག་སླེབས་ཡིན། དེ་ལི་ལི་ཀེ་ཧྥེ་ལ་ཡོད། རྗེ་བཙུན་པི་ཙ་ཟ་ཡི་ལ་ཟ་སོ་ཡ་དེ་སླེབས་ཡིན། ད་ལྟ་ཏག་ཏག་རེད་དུས་ཚོད་ཡོད་དེ་རྗེས་ལ་ནི། ཨོ་མ་འགྲོ་བཙོང་ཡ་ཅིག་ཡོད་སར་གང་ལ་ཡོད་ཀེམ་ག་ཚོད། ཀེམ་ག་ཚོད་ནང་མ་ཀེམ་ག་ཚོད་ཅིག་ལ་ཨོ་མ་བཙོང་ས་ཅིག་འདུག་ཡ། འོ་དེ་ཨོ་མ་དེ་ཉོ་ག་འགྲོ་ཡིན་པ་ཨ་ནི། རྗེ་བཙུན་ང་རང་ཨེ་འདྲ་འགྲོ་ཁྱ་མེད་ད་དེ་རིང་ཡོད་སྦག་སྦག་ཁྱེར་ལེན་པ་ཉིན། ཁ་སང་ནི་ཁྱ་མེད་ཆེ་ར་མ་སོ་དུས་ཚོད་ཆེ་མ་འདི་མ་ཚོང་བ་འགྲོ་ཡ། ད་དེ་རིང་ཁྱམ་ག་འགྲོ་ཡ་ཡིན་ད་དེ་རིང་ད་ཕུལ་ཨོན་དེ་ད་རྗེ་བཙུན་ཁྲིད་ནི་ཡོད་གོ་ཁ་ས་འགྲོ་ཡ་པ། མོ་ལ་ཨའི་པེཌ་ཁྱེར་ནི་དེ་མ་ད་དེ་ཤི། Yes, let's go. Cheers, cheers. ག་འདྲ་འདུག་དཀོན་མཆོག་གསུམ། ཀོལ་ཌི་ཀོ་ཧྥི་ངས་རྩ་བཏང་གི་ཡོད་ཡ། ཕི་རྩ་དེ་ངས་བུ་ཆུང་ནོར་བུ་འུ་ཚོས་བཏུང་ས་འོ་དེ་ཏིས་སུ་ཡ། ཏག་ཏག་གྲོགས་ཅིག་ཅི་ནི་ཡོད་ད་ལྟ་འདི་ཏིས་ཅི་ནི་མང་དྲགས་ཤི། པི་ཙ་དང་ཞིམ་ཏོག་ཏོ་གི། སྤུ་གུ་ལ་ལྟ་ནས་འདི་ཕྱི་ལམ་པ་ཁ་ཚུགས་མ་སོད་ལ་པ་རྗེ་བཙུན་མོ་རང་ཇུས་ཤིག་ཡོད་ད་པེ་པ་རོ་ནི་གོ་ས་ཆུ་གཏོང་ཞུ་དཀོན་མཆོག་གསུམ། དེ་དེ་ད་ང་འོ་མ་ཉོ་ག་ལས་ད། འོ་མ་ཉོ་སོ་དོ་དེ་མིལ་ཀི་ཅི་དེ། ཌའི་རི་གི་ཅི་དེ་རེད་ཤི། བོ་ཊལ་ཁྱེར་ལས་སུ་སུ་སུ་ཡོ། ཨ་ནི་བིལ་སུ་ཡོ་རེད་ཤི་དེ་ལ། སུ་སུ་སུ་ཡོ་བིལ་སུ་ཡོ། འོ་མ་སུ་ཡོ་འོ་མ་ཉོ། ཝེ་ཕ་གིར་ཤ་ད་ཕ་དེ་ད། ང་ལས་ཀ་ཡོད་ཀུ་ཤུ་ཀུ་ཤུ་ལྟ་བ་ཅུ། ཁྱོད་རང་ལས་ཀ་ཡོད་ན་ཕ་དེ་ད་ལ་ཡིན་ལན་ཏིན་ཅི་ད་སྤྲད་དགོས། ཉེ་ཉེ་བཏང་རེད་མེ་ཅི་ར་ད། ཕ་ཅུ་ཕ་ཅུ། མེ་ཅི་མེ་ཅི་ར་ད་མེ་ཅི་ར་ད། ལོ། དེ་ན། ཕ་ཅུ་ལེ་བུ་མོ་དེ་དེ་དུ་ཨ། ལན་ཏིན་ཤ་ལེ། ཀུར་དུ་ས་ཏེ། ཉེ་བཏང་ད་ལེ་ང་ལ་ཨོ་མི་མི་ལྟ་བ་ཅུ་ཝེ། དེ་རིང་རྗེ་བཙུན་ང་རང་ཡིན་ཡོ་འཆམ་འཆམ་འགྲོ་རེད་ལེ། ཡོ། ཨ་འདི། ལ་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 ལ། ང་ཅི་དེ་ལེ། ཏུ་ཏུ་ཏུ་ཉི་མ་སྙིང་རྗེ་རོ། ཊ་ར་ཕིག་ཊ་ར་ཕིག་ཉང་ཤི། འདི་རྫོང་ཁ་ཊ་ར་ཕིག་དེ། ཕུལ་རོཌ་ཇམ་རེད་ཤག་ཉང་ཤི་དེ། འདི་གངས་ཚང་རེད་འདུག་འདི་གངས་ཚང་། Oh my God. ཞོགས་པ་གི་ཆུ་ཚོད་6་པ་རེད་ཤག་ད་ལྟ་འདི་རྒྱབ་ལོགས་ལ་འགྲོ་དོ། ཨ་མ་ཁྱེད་ཕ་ནི་འགྲོ་ཏག་ཏག་འགྲོ། ཕ་ནི་ནི། ལོང་ནི། ལོང་རེད། ལོང་རུཊ་ནི། Long route. འདི། ད་ཚར་སོང་། ནང་སླེབས་སོང་། Finally ནང་སླེབས་ཚར་སོང་། དཔེ་ཡག་པོ་མཇལ་ཁ་མཇལ་ཁ་ཡག་པོ་དཔེ་རག་སོང་། ད་ཚར་སོང་། དེ་རིང་ཡང་ཁ་པར་འཁྱེར་ནས་འགྲོ་མ། མདང་དགོང་ངས་ཁ་པར་འཁྱེར་མེད་ད་ར། ཨ་ནི་ཁོ་ཚོ་ཅོ་ལེ་འདུག་ཨ། ད་དེ་རིང་འཁྱེར་འགྲོ་ག་ཕྱིན་དུ་ཅོ་བསམ་འདུག་ཡོད་ཅོག་འདུག་གེ། ཡེ། Meals. ངས་ཞིམ་པོ་བྱོས་ཟེར། བོང་ང་དང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཡོང་ང་ཡོང་། Hotel Tibet rooftop ལ་སླེབས་ཡོད། ང་ཁ་སང་ནས་ཡོང་རུམ་ང་ཚོ་བསྡད་ས་རུམ་བྱོས་མ་རེད། འོ་དེ་ནེཊ་ཝརཀ་ཨིན་ཊར་སྐྱོ་བོ་ད་ཧ་གོ་ཡ། ང་རང་ནང་ལོགས་རུམ་ཁོག་སྐྱོ་འགྲོ་ནང་ལོགས་ནང་ལོགས་ཡོད་ར། རུམ་ནེཊ་ཝརཀ་དཔེ་སྐྱོ་འདུག་ར། ཡུ་ཊུབ་ཡོད་བི་ཌི་ཡོ་བཟོས་སྐྱོ་ཡོད་མ་རེད། གཉིས་གསུམ་ད་དུང་ལྷག་ཡོད་འདུག་ར། ཨེ་ཌིཊ་བྱས་ནས་བཞག་བཞག་པ་ཌའུན་ལོཌ་བྱེད་ཐུབ་ཡོད་མི་འདུག་ཨབ་ལོཌ། I mean ཨབ་ལོཌ་བྱེད་ཐུབ་ཡོད་ར་མི་འདུག་ཧ་གོ་ཡ། ད་ད་ལྟ་ཝའི་ཕའི་ལས་བཀང་སོང་ཝའི་ཕའི་བྱེད་དུ་ཡོད་དེ་ལེན་པ། བཀང་སོང་ནས་ཝའི་ཕའི་བྱེད་དུ་ཡོད་དེ་ལེན་པ། ཨ་ནི་ཀོ་ཧྥི་ཅིག་ང་ཡིན། So here it is. Thank you. Cheers. Few moments later. ད་ང་ཚོ་ཧབ་ཝེ་ལ་སླེབས་སོང་། དེ་ལ་ཁ་ལག་ཟ་སི་ཊོབ་ཕྱིན་པ། Oh my god. ཐང་སྐོར་ཅིས། ཉི་མ་འོད་ཚུགས་ཉི་མ་ཉི་མ། ད་ད་ད་ཁ་ཐུག་མའི་སོར་འགྲོ་རུམ་སྟོན་གོ་རང་སོ་ལ། So let's go. ད་ང་ཚོ་རུམ་སླེབས་སོང་། རུམ་དེ་ད་ཧོ་ཊེལ་ཨིན་ཊར་ཞིག་དེ། ང་ཚོ་རུམ་འདི་རེད། རུམ་གཉིས་ཡོད། གཅིག་སྒང་འདི་རེད། གཅིག་ཨ་མ་པཱ་ལགས་ཁོ་ཚོ་བསྡད་ཡོད་རེད་ཡ་བུ། གཅིག་འདི་རེད། ང་དང་ཅོ་ཅོ་གཉིས་བསྡད་ཡོད་རེད། ཕྲུ་གུ་འདི་ not bad. ཕྲུ་གུ་འདི་ཡག་པོ་འདུག་ད། དེ་ད། ཟ་ས་འཐུང་ས་འདུག་མི་ནི་ཧྥི་རིཇ་འདུག་ཨ་འདི། ཅ་ལག་བླུགས་ས་འདུག་པུ་ར་འདུག་དེ་སྒམ་གང་ས་འདུག་ཨ། ཨ་ནི་ཉལ་ཁྲི་དང་ང་ཚོ་འདི་རུ་རེད་དེ། Open bathroom. སྨྱོན་པ་རེད་ལ། 5 star རེད་ཆེ་མའི་སོར་གི། ཨ་ནི་འདི་འགྲོ་རེད་ཤི་ཏེ། བིའུ་དེ་ང་རང་ཚོ་འདི་སྐོར། Oh wow. Oh wow. རྫུན་མ་ལས་དེ་དབྱིན་ཇི་མོ་ཞིག not bad. འགྲིག་ཤག་འགྲིག་དོ། ཉི་མ་གཅིག་རིང་ལ་ད། Yes, so དེ་རིང་བསྡད་ཡིན་རོ། ཨ་ནི་དེ་རིང་བསྡད་དེ་ར་ཏིས་རེསི་བྱེད་ར། ཨ་ནི་སང་ཉིན་ང་ཚོ་མའི་སོར་ཛུ་ལ་འགྲོ་ཡ་ཡོད། མའི་སོར་ཛུ་ལ་འགྲོ་སང་ཉིན། ཨ་ནི་དགོང་དག་རང་གཞིས་ཆགས་ཐོན་འགྲོ་ཡ་ཡིན་ཡ། ཨེ་འདྲ་རུ་བྱེད་ད། ཐག་ཡོད་ཆེ་ལ་ཤི་ད་ད་ཁྲུས་ཅིག་རྒྱག་འོ་ར། ཁྲུས་ཅིག་རྒྱག་ཨ་ནི་མོལ་ལ་འགྲོ་ཡ་ཡིན། ད་ལྟ་མོལ་ལ་འགྲོ་ཨིབ་ནིང་དགོང་དག་སེ་མོ་མོལ་ལ་ཏིས་ཁྱམས་ག་འགྲོ་ཡ་པ་མའི་སོར་མོལ་ལ། ལོ་དེ་ཨེ་འདྲ་འགྲོ་རེད་ཤག་གོ་ཨ། དེ་དག་སི་པོའི་ལས་ཅི་ད། ཨེ་འདྲ་རུ་ཤི། ད་ག་སི་འདི་ཡོད་ཅི་ཡོད་ར། སི་པོཊ་ཡོད་མ་རེད། དཔེ་ཡག་པོ་འདུག་སི་པོཊ་ཡོད། མོལ་དང་ཊེན་སི་ཊེ་ཤན་དང་། ག་བ་ནས་མའི་སོར་ཛུ་དང་ཚང་མ་ཡོད། ཨེ་འདྲ་འགྲམ་རེད་ཤག་ཁ་མཐུན་འདུག་རེད་ཤག་དེ་ལས་སླ་པོ་འདུག་རང་ཚོ་ཨ་ནི་གལ་སྲིད་མའི་སོར་ལ་ནི་འདིར་བསྡད་ན་ཡག་པོ་འདུག་ད་གོང་ཚད་དང་པོ་ར་ཏག་ཏག་ཨོ་ད་ཡོ་མོལ་ལ་སླེབས་ས་ཡིན་ད་ར། མོལ་ལ་སླེབས་ཤོ་པིང་ཚང་མ་ཚར་སོང་། ཨ་ནི་ཡོ། རྒྱག་རོང་ཡོད་དགའ་ཤག་ཁ་ལག་འོར་སོབ་ས། ཤོ་པིང་ང་ཚོ་ཚར་སོང་། ང་བརྙན་ཐུང་བཟོས་རང་མ་བཟོས། བརྙན་ཐུང་བཟོས་ཁོ་ར། ཕོན་ད་བལྟས་ཁོ་ར་མི་འདུག་ནང་ལོགས་ཇོ་ལ་ནང་ཁོ་ར་བདག་ཤག་ཡོད། ད་ད་ལྟ་སྒུག་དུས་ཅོ་ཅོ་དང་རྗེ་བཙུན་ལས་ལ་སྒུག་དུས་ཡ་ཁོ་ཚོ་སྒང་ལ་ཅིག་འགྲོ་སུ་མོ་སེ་ག་འགྲོ་འགྲོ་སོང་ཡ། ང་འདི་སི་ཊར་བག་སི་དེ་ལ་སྒུག་འདི་དུས་རེ་སི་བྱེད་ཡོད། ཨ་ནི་མའི་སོར་གི་མོལ་དེ་ལ་སླེབས་ཡོད་ག་རེ། ཕོ་རམ་མོལ་ལ་སླེབས་ཡོད། Yes, Mysore, Mall of Mysore. ང་ཚོ་རུམ་འགྲམ་ཁོ་རང་འདུག་ཡོད། འོ་དེ་ལ་H&M་ཡོད་ན་མེད་ན་གང་ཤེས། ཨ་ནི་སྤུ་གུ་དང་འདི་ཚོ་ལ་ཡི་ཅ་ལག་ལྟ་དགོས་འདུག་ར། So this for, that's why ང་ད་ལྟ་དེ་ལ་ཡིན། ཨ་ནི་དེ་ག་རང་ཤག་ཨ་ནི་བརྙན་ཐུང་འདི་ཡོད་སང་ཉིན་ཀོན་ཊི་ནིའུ་བྱེད་དགོས། ད་ང་མགོ་སྐོར་ན་དེ་ཞུ་ཞུ། H&M་ལ་འགྲོ་དུས་ཙམ་པ་རྒྱ་གར་དེ་ལ་ཁོང་ཁྲོ་འདྲ་ལངས་ས་ཡོད། ཡིན་ཅེ་ཉི་མ་ཁོ་རང་གི་ཉི་མ་ཡོད་དཀའ་ལས་ཁག་པོ་བྱས་ནས་འགྲོ་ར། ཨ་ནང་རྗེས་ལ་ང་སེམས་པ་བདེ་པོ་བྱུང་། ཨོ་ཁེ་ད་འགྲིག་གི་རེད། ག་ཡ་མ་རེད་ལབ། ང་ཚོའི་སྤུ་གུ་ཡོད་ར་ཇ་ཚ་པོ་ཆགས་འདུག་ལབ་པ། ཨ་ནི་ང་ཇ་ཅིག་མང་པོ་ཆགས་སོང་ད་ཡ། སོ་ཨ་ནི་ཚང་མ་ལ་སང་ཉིན་ཐུག་ཡོང་། སང་ཉིན་ཚང་མ་ལ་སང་ཉིན་ཐུག་གོ། བརྙན་ཐུང་སང་ཉིན་ཀོན་ཊི་ནིའུ་བྱེད་ཀྱི། ལགས་སེ་བའི། Thank you for being here. बहुत बहुत धन्यवाद।